ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་འདི་ལོགས་ཀ་ཅིག་བཟོས་ད་ར་དམིགས་བསལ་ཅིག་ངས་དེ་ལོ་རྟགས་རྟགས་ཀ་ཅིག་འགྲེལ་བཤད་ཅིག་འདུག་ཨ། དེ་བོད་ནང་གི་བུ་མོ་ཅིག་གིས་དེ་བརྙན་ཐུང་བཟོས་ཤག་ར། དེ་ངས་དེ་རིང་བླུགས་ཡིན་པ། དེ་ལྟ་དེ་བླུགས་དུས་ཙམ་པ་ནི་འོག་ལ་ཨ་ཅག་འབྲུག་ག་ཅིག་དེ་འགྲེལ་བཤད་རྒྱག་རོགས་བྱེད་དང་། ཡང་ན་ཁྱི་ག་ཅིག་འགྲེལ་བཤད་རྒྱག་རོགས་བྱེད་དང་། ཨེ་འདྲ་ལབ་མཁན་དེ་འདྲ་འདུག་ར། ངས་དྲ་ཐོག་ལ་བཙལ་ཡིན་པ། ད་དེ་ག་རེ་ཟ། དྲ་ཐོག་ལ་བཙལ་ནས་ང་ལ་རག་སོང་། ལོ་འཁོར་12་ཚང་མ་གི་འགྲེལ་བཤད་དེ་རག་སོང་ར། ཨ་ནི་ངས་འོ་དེ་མ་གཅིག་ཀློག་གི་ཡིན། ཨ་ནི་སོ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 ་ལོ་རྟགས་ག་རེ་ཡིན་ན་ཡང་འོ་འདི་ཉན་རོགས་བྱེད་ཟེར། ད་འདི་ཐིག་གི་ཡོད་དམ་མེད་དེ་ང་ཧ་གོ་མེད་ད་ར། ང་རང་ལ་ཏིས་འདྲ་བོ་རེ་ཅིག་ཐོན་གྱི་འདུག་ཨ་ནི་ཡེ་ཤེས་ཕུན་ཚོགས་ལ་ད་ཨེ་འདྲ་འདྲ་བོ་ཐོན་གྱི་འདུག་ད། དང་པོ་དེ་ལོ་རྟགས་བྱི་བ་ར། ད་བྱི་བ་དེ་ཡེ་ཤེས་ཕུན་ཚོགས་ལོ་རྟགས་བྱི་བ་རེད། ངས་ཀློག་གོ། ལོ་རྟགས་བྱི་བ་དེ་རང་གཤིས་འཇམ་ལ་ཟེར། དྲང་མོ་ཡིན་ཟེར། མི་གི་གཤིས་ཀ་དེ་འཇམ་པོ་དང་མི་དྲང་མོ་དྲང་རྐྱང་ཅིག་ཡིན་ལ་ཟེར་ར། འོ་འདི་ཁོ་དེ་འདྲ་རང་རེད། རིག་པ་གསལ་བས་ཟེར། བྱ་བ་ཐམས་ཅད་ཚོར་སྣང་གིས་ཐག་གཅོད་བྱེད་ཟེར། རིག་པ་གསལ་བོ་བྱས་ནས་བྱ་བ་ཐམས་ཅད་ཚོར་སྣང་གིས་ཐག་གཅོད་བྱེད་ཐུབ་ཀྱི་རེད་ཟེར། ནུས་པ་ལྡན་ཟེར། བྲེལ་མྱུར་ཆེ་ཟེར། ཡེ་ཤེས་ཕུན་ཚོགས་ཨེ་འདྲ་བྲེལ་བ་འཚུབ་འཚུབ་ཡོད་རེད། དེ་དངོས་གནས་རེད་ཤག་བློ་རྩེ་གཉིས་ཡོད་པས་ཟེར། དཔལ་འབྱོར་སོགས་གང་ཅིའི་ཐད་ནས་ཕམ་ཁ་ཡོད་ཟེར། ད་འདི་ད་ལྟ་ཧ་གོ་མ་སོང་ར། ཨ་ནི་ཟེར་བརྩེ་བ་ཡོད་ཟེར། ད་མི་དེ་བརྩེ་བ་ཆེན་པོ་ཡོད་ལབ་ཡོད་ར། ཨ་ནི་ཡིད་དུ་འོང་ཟེར། སྙིང་རྗེ་པོ་འདུག་ལབ་ཡོད་ར། རང་བཞིན་འཇམ་པོ་ཡིན་པས་རང་ལ་དགའ་བའི་མི་ཧ་ཅང་མང་ཟེར། དེ་དངོས་གནས་ཁོ་རང་རེད་ད། ང་དེ་ཡེ་ཤེས་ཕུན་ཚོགས་ཁ་ཅིག་དེ་ང་སྟེགས་པོ་རེ་ཅིག་མཐོང་སོང་། གྲོགས་ཀྱི་བརྩེ་བར་ཧ་ཅང་མཐོང་ཆེན་བྱེད་པས་ཟེར། གྲོགས་ལ་མི་འོས་པའི་བྱ་བ་མི་སྒྲུབ་ཟེར། དེ་དངོས་གནས་ཁོ་རང་རེད། ཁོ་གྲོགས་པོ་གི་བརྩེ་བ་དང་འོ་འདི་ཨེ་འདྲ་བརྩི་གི་རེད། མི་ལ་ཕར་བརྩི་གི་རེད། དོན་མེད་ཀྱི་སྐད་ཆ་ཉུང་ཟེར་ར། དོན་དག་མེད་རྒྱུ་གི་སྐད་ཆ་དེ་ཞེ་དྲག་བཤད་ཀྱི་མ་རེད་ཟེར། རླུང་རྟ་ཚེ་གང་པོ་ཅུང་བཟང་ཟེར། རླུང་རྟ་དེ་མི་ཚེ་གང་ཚ་དེ་ཏོག་ཙམ་ཡག་པོ་འདུག་ཟེར་ར། བྱ་གཞག་ཕྱོགས་ནས་ཟེར་ར། བར་སྐབས་སུ་མི་བཟང་ཟེར། ནི་ད་བར་སྐབས་ལབ་ན་གནས་སྐབས་རིང་ཨ་ནི་བྱ་བ་དེ་བཟང་ཡག་པོ་མི་འདུག་ལབ་ཟེར་ར། འོན་ཀྱང་རྒྱུ་ནོར་གསོག་འཇོག་བྱས་པས་སྐྱོན་མེད་ཟེར་ར། སྤྱིར་བཏང་གི་འཚོ་བའི་མི་ཚེ་མཇུག་སོང་ཟེར། ད་མི་ཚེ་ཅིག་ཡོད་ར། འོ་འདི་སྤྱིར་བཏང་འཚོ་བ་འདྲ་བོ་དེ་སྐྱོ་བོ་སྐྱོ་བོ་ཡང་མ་ཡིན། ཕྱུག་པོ་ཕྱུག་པོ་ཡང་མ་ཡིན། ཨེ་འདྲ་ལབ་ཡིན་ཟེར་རེད། སྤྱིར་བཏང་གི་འདི་ནས་ཨ་ནི་མི་ཚེ་མཇུག་རྫོགས་འགྲོ་ཡི་འདུག་ཟེར། བྱ་བ་སྒྲུབ་སྐབས་རང་སྣང་མཐོ་བའི་དབང་གིས་ཟེར། བྱ་བ་ལེགས་པ་ཞིག་སྒྲུབ་དཀའ་ཟེར། བྱ་བ་སྒྲུབ་པའི་སྐབས་སུ་རང་སྣང་མཐོ་བ་ལབ་ན་སོ་སོ་སོ་སྣང་བ་མཐོ་བོ་བྱེད་ར། ཨ་ནི་འོ་དེ་བྱ་བ་དེ་སྒྲུབ་ཡས་ལ་དཀའ་ལས་ཁག་པོ་ཡོད་རེད་ཟེར། ཨ་ནི་སྤྲེའུ་དང་གླང་དང་འབྲུག་གསུམ་དེ་གྲོགས་པོ་བྱས་ན་བཟང་པོ་འདུག་ཟེར། ཁོ་བྱ་བ་ལས་ཀ་ག་རེ་བྱས་ན་ཡག་པོ་འདུག་ལབ་ན་རྩོམ་པ་པོ་དང་སྒྱུ་རྩལ་བ་དང་སྨན་པ་དང་དགེ་རྒན་དེ་འདྲ་ལ་བཟང་པོ་འདུག་ཟེར། ད་ལོ་རྟགས་བྱི་བ་དེ་ཚོ་འོ་འདི་རེད་ཤག་ཨ་ནི་གསལ་པོ་ཅིག་གོ་ཐུབ་པའི་རེ་བ་ཡོད་ཟེར། དེ་ནས་གཉིས་པ་དེ་གླང་ར། གླང་ག་ཅིག་ཀློག་ཡིན་ད་ལོ། གླང་ག་ཅིག་ཟེར། རང་གཤིས་བཟང་ཟེར། རང་གི་ད་གཤིས་ཀ་དེ་ཡག་པོ་འདུག་ལབ་ཡོད་འདུག་ར། སྐད་ཆ་མང་པོ་མི་བཤད་ཟེར། མི་འགའ་ཤས་སྐད་ཆ་ཉུང་ཉུང་བཤད་མཁན་འདུག་འོ་འདི་འདྲ་རེད་ཤག་གླང་ལོ་དེ། ཨ་ནི་གཞུང་དྲང་ཞིང་རྫུན་མི་བཤད་ཟེར། ད་མི་དེ་གཞུང་དྲང་པོ་ཞེ་པོ་འདུག་ལབ་ཡོད། ང་ཚོ་འོ་དེ་རེད་ཤག་ར། ཨ་ནི་རྫུན་མ་བཤད་ཀྱི་མ་རེད་ཟེར། བརྩོན་འགྲུས་དང་སྡུག་རུས་ཆེ་ཟེར། གླང་ལབ་ཡ་དེ་དངོས་གནས་ཁོ་རང་ཏིས་ད་ཁོ་ཚོས་ལོ་རྟགས་ལ་ལྟ་ནས་བཟོས་ཡིན་ས་རེད་ད། གླང་དེ་ལ་ལྟ་ནས་གླང་དེ་དཔེ་སྡུག་རུས་ཆེ་བོ་ཡོད་ཨ། འདྲ་བྱས་ནས་རྨོ་མོ་དེ། བརྩོན་འགྲུས་དང་སྡུག་རུས་ཆེན་པོ་ཡོད་རེད་ཟེར་ར། ཨ་ནི་རང་བཞིན་ཧ་ཅང་བརྟན་པོ་ཡིན་ཟེར། ད་གཤིས་ཀ་དེ་མི་གི་གཤིས་ཀ་ཅིག་ཡོད་ར། འོ་འདི་བརྟན་པོ་ཡིན་ལ་ཟེར་ར། ཨ་ནི་མི་གཞན་པར་འགོ་འཛིན་བྱེད་རྒྱུར་དགའ་ཟེར། མི་གཞན་པ་ལ་འགོ་འཛིན་བྱེད་ཡ་ལ་དགའ་བོ་ཡོད་ཟེར་ར། ཁྱིམ་བདག་ལྟ་བུའི་རང་བཞིན་ལྡན་ཟེར། ཁྱིམ་བདག་ལྟ་བུའི་རང་བཞིན་ལྡན་ལབ་ན་ད་ང་ཚོ་བོད་ཀྱི་ཧ་གོ་ཡོད་དོ། བྱ་བ་ཐམས་ཅད་ཟེར་གང་འདོད་ལྟར་འགྲུབ་ཟེར། ད་བྱ་བ་སོ་སོ་གི་ལས་ཀ་ག་རེ་བྱེད་དགོས་བསམ་ན་ཡང་དེ་སོ་སོའི་འདོད་པ་ནང་བཞིན་འགྲུབ་ཀྱི་འདུག་ཟེར། གླང་ལོ་བ་ལ། རང་དབང་རང་བདག་གི་རང་བཞིན་ལ་དགའ་ཟེར། བུད་མེད་ཅིག་ཡིན་ན་བཟང་ཟེར། ད་གླང་ལོ་བ་དེ་བུ་དང་བུ་མོ་གཉིས་ཆ་ཡོད་རེད་བ། འོ་འདི་བུད་མེད་ཡིན་ན་ད་དུང་དམིགས་བསལ་གྱི་ཡག་པོ་འདུག་ལབ་སོང་། བུ་མོ་གླང་ལོ་བ་ཚོ་ཡིན་ན། རང་བཞིན་གྱིས་ནུས་པ་ལྡན་པས་ཟེར། བྱ་བ་ཅི་ཞིག་བསྒྲུབས་ཀྱང་ཟེར། སེམས་རྒྱ་ཆེ་བ་དང་ཟེར། བསམ་བློ་ཡང་དག་ཡིན་ན་བཟང་ཟེར། རང་བཞིན་གྱིས་ནུས་པ་ལབ་ན་སོ་སོ་ང་ཚོ་མི་ཡིན་ན་ག་རེ་ཡིན་ན་སོ་སོ་གི་རང་བཞིན་གྱི་ནུས་པ་དེ་ཡོད་རེད་ཟེར་ལ། གླང་ལོ་བ་དེ་ལ་ཨ་ནི་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་སེམས་རྒྱ་ཆེ་བ་དང་ཨ་ནི་ཡང་དག་ཡིན་པས་ཨ་ནི་བཟང་པོ་ཡོད་རེད་ཟེར། རང་གཅིག་པུས་བྱ་བ་གང་ཡང་མ་བསྒྲུབས་ན་བཟང་ཟེར། ད་སོ་སོ་གཅིག་པུ་གིས་ལས་ཀ་བྱས་ཡོད་ར། ད་འདི་ཚོང་རྒྱག་ཡས་འདྲ་བོ་དང་ཅིག་ག་རེ་ཡིན་ན་སོ་སོ་གཅིག་པུ་གིས་བྱ་བ་དེ་མ་བསྒྲུབས་ན་ཡག་ག་འདུག་ལ། བྱི་བ་དང་སྦྲུལ་དང་བྱ་གསུམ་དེ་གྲོགས་ལ་ཡག་པོ་འདུག་ཟེར། བྱ་བ་ནི་རྩོམ་པ་པོ་དང་ལས་བྱེད་པ་དང་ཁྲིམས་ལུགས་པ་དེ་ཚོ་ལ་ཡག་པོ་འདུག་ཟེར། ད་ཁྲིམས་ལུགས་པ་བྱས་ན་ཡག་པོ་འདུག་ཨ། དེ་ནས་ད་སྟག་དེ་རེད། ད་ལོ་རྟགས་སྟག་ལོ་བ་དེ། རང་གཤིས་དྲང་བདེན་དང་ཟེར་གནས་ལུགས་གཙོ་བོར་བྱེད་ཀྱི་རེད་ཟེར། རང་གི་གཤིས་ཀ་དེ་དྲང་བདེན་དང་གནས་ལུགས་གཙོ་བོར་འཛིན་གྱི་རེད་ལ་ཟེར་ར། ཕྱི་ཚུལ་ནས་རྩུབ་ཀྱང་ཟེར་བསམ་པ་བཟང་ཟེར། སྟག་ལབ་ཡས་དེ་ང་ཚོ་ཕྱི་ལོགས་ནས་ལྟ་ན་དེ་ན་ཚ་ཚ་ར། དེ་འདྲ་ཡིན་ན་ཡང་ཟེར་ཡིན་ན་ཡང་ནང་ལོགས་ཀྱི་སེམས་པ་དེ་བཟང་པོ་ཡོད་རེད། ང་ཚོ་ནང་གི་སྤུན་ཀྱག་བུ་མོ་ཆུང་ཤོས་དེ་ལོ་ད་སྟག་རེད་ཅེ། ཨ་ནི་བུད་མེད་ཡིན་ན་དེ་ལས་ལྡོག་སྟེ་ཟེར་གསར་གཏོད་ཀྱི་ནུས་པ་ལྡན་ཟེར། ད་བུད་མེད་ཡིན་ན་ཕྱི་ཚུལ་ནས་རྩུབ་ཀྱང་བསམ་པ་བཟང་ལབ་ཡས་འདུག་འདི་གི་ཕ་དེ་ལས་ལྡོག་སྟེ་ཨ་ནི་གསར་གཏོད་ཀྱི་ནུས་པ་ལྡན་གྱི་རེད་ཟེར། སྤྲོ་སྣང་ཅན་ཞིག་ཡིན་ཟེར། མི་ཁ་ཤས་དཔེ་སྐྱིད་པོ་བྱས་ནས་བསྡད་མཁན་འདུག་ཨེ་རེ་བྱས་ནས་སྡུག་བསྔལ་ཁུར་ནས་མ་བསྡད་མཁན་སྤྲོ་སྣང་ཡོད་མཁན་ཅིག་རེད་ཟེར། མི་གཞན་གྱིས་རང་དགར་བརྩེ་དུང་སྟེ་ཟེར། སོ་སོ་སྤྲོ་སྣང་དང་སྐྱིད་མདོག་ཁ་པོ་བྱས་ནས་བསྡད་ན་ནི་མི་གཞན་པ་གིས་ཡང་ཁོ་ལ་རང་བཞིན་གྱིས་བརྩེ་བ་སྤྲད་ཀྱི་དང་ཨེ་འདྲ་བརྩེ་བ་སྤྲད་ཀྱི་རེད་ཟེར། བྱ་བ་ཐམས་ཅད་འགྲུབ་ཟེར། ལས་ཀ་ག་རེ་བྱས་ན་འགྲུབ་ཀྱི་འདུག་ཟེར། འགུལ་སྐྱོད་ཐམས་ཅད་སྤྱིར་བཏང་ཞིག་ཡིན་ཟེར་ར། ལོ་འཁོར་12ནང་ཆེས་བཟང་ཤོས་ཡིན་ཟེར། ད་ལོ་འཁོར་12ནང་ནས་ཨ་ནི་ཡག་ཤོས་དེ་སྟག་དེ་ཡིན་ལ་ཟེར་ར། རླུང་རྟ་དར་ཟེར། རླུང་རྟ་ཡག་པོ་འདུག་རང་བཞིན་བརྟན་པོ་མིན་ཟེར། རང་བཞིན་ལ་ད་མི་གཤིས་ཀ་ཅིག་འདུག་འོ་དེ་བརྟན་པོ་ཞེ་དྲག་མ་རེད་ཤག་འགྱུར་ཆོག་ཆོག་འདྲ་བོ་དེ་ཡིན་ས་རེད། བྱ་བ་ཐམས་ཅད་ཟེར་ར་དཀའ་སྤྱད་སྡུག་རུས་ཀྱིས་བསྒྲུབ་ན་བཟང་ཟེར། ད་ལས་ཀ་ག་རེ་ཡིན་ན་ཡང་སོ་སོ་གི་དཀའ་ལས་བརྒྱབ་སྡུག་རུས་བྱས་ནས་བསྒྲུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར། རྟ་དང་ཁྱི་དང་ཕག་གསུམ་དེ་གྲོགས་ལ་ཡག་པོ་འདུག་ཟེར། བྱ་བ་སྤྱི་གཉེར་དང་ལས་བྱེད་པ། ཆེས་མཐོའི་སྤྱི་གཉེར་བ་བཅས་ལ་བཟང་། ཡོས་རེད་འདུག་ཟེར། ཡོས་དེ་ར། རང་གཤིས་སྤྲོ་སྣང་ཅན་དང་ཟེར་ཡིད་དུ་འོང་བ་ཞིག་ཡིན་ཟེར། རང་གི་གཤིས་ཀ་དེ་སྤྲོ་སྣང་ཅན་མི་སྣང་བ་སྐྱིད་མདོག་ཁ་པོ་དེ་ཉིད་དེ་དང་ཨ་ནི་སྣང་བ་འགྲོ་ཡས་ཅིག་ཡོད་ཡིད་དུ་འོང་བ་དེ་འདྲ་ཅིག་རེད་ཟེར། ཕུགས་བསམ་གྱི་དོན་དུ་སྔོན་མར་སྐྱོད་མཁན་ཞིག་ཡིན་ཟེར། ད་སོ་སོ་ཕུགས་བསམ་མ་འོངས་པའི་ཕུགས་བསམ་གྱི་དོན་དུ་ཨ་ནི་མདུན་ལ་སྐྱོད་མཁན་ཅིག་རེད་ཟེར། འོན་ཀྱང་ཟེར་ནུས་པ་ཞན་པས་བྱ་བ་ཕལ་ཆེ་བ་མི་འགྲུབ་ཟེར། ད་ཁ་ཆུ་རེད་བྱས་ད་མི་འདུག་ཕུགས་བསམ་གྱི་ཆེད་དུ་སྔོན་མདུན་ལ་སྐྱོད་མཁན་ཅིག་རེད་ཟེར། ཡིན་ན་ཡང་སོ་སོ་ད་ནུས་པ་དེ་ཞན་པོ་སོང་ཙང་ཨ་ནི་བྱ་བ་མང་ཆེ་བ་ཅིག་ཕན་ཆེ་བ་ཅིག་འགྲུབ་ཀྱི་ཡོད་མ་རེད་ཟེར། ནམ་ཡིན་ཡང་ཟེར་མི་གཞན་གྱི་སྔོན་དུ་འགྲོ་རྒྱུ་དང་སྔོན་དུ་བྱ་བ་ལས་རྒྱུ་དགའ་ཟེར། ཕྱི་ནང་གཉིས་ཀ་བཟང་བ་དང་ཟེར། ཕྱི་དང་ནང་གཉིས་ཆ་སེམས་ཕྱི་ནང་གཉིས་ཆ་བཟང་པོ་རེད་ཟེར། གལ་ཏེ་སེམས་རྒྱ་ཆེ་བ་ཞིག་ཡིན་ན། བརྩེ་དུང་ཕུན་སུམ་ཚོགས་པ་ཞིག་ཐོབ་ཐུབ་ཟེར། གལ་ཏེ་མི་དེ་སེམས་རྒྱ་ཆེན་པོ་ཅིག་ཡིན་པ་ཡིན་ན། ཨ་ནི་བརྩེ་དུང་དེ་ཕུན་སུམ་ཚོགས་པ་ཞིག་ཐོབ་ཀྱི་འདུག་ཟེར། ཚེ་གང་པོར་བྱ་བ་ཅུང་བཟང་ཟེར། གནས་གཅིག་ཏུ་མི་འདུག་ཟེར། རྒྱུ་ནོར་དང་འཚོ་བ་སྤྱི་བཏང་བའི་ནང་མི་ཚེ་རྫོགས་ཟེར། ད་གནས་གཅིག་ཏུ་ལབ་ན་ས་ཆ་གཅིག་རང་ལ་བསྡད་ཀྱི་མི་འདུག་ཟེར། ས་ཆ་ཡར་མར་ག་བ་ག་ས་སྤོས་ནས་འགྲོ་གི་ཡོད་ས་རེད། ཨ་ནི་འཚོ་བ་སྤྱི་བཏང་འདྲ་བོ་ཅིག་ང་ལ་ཨ་ནི། འཚོ་བ་སྤྱི་བཏང་ཅིག་ནང་ནས་མི་ཚེ་རྫོགས་ཀྱི་འདུག་ཟེར། ད་ལྟ་ད་ཆུང་དུས་སུ་གོ་ཨ་མ་དེ་ཀློག་ཨ། བྱ་བ་ཅི་བྱེད་ཀྱང་ཟེར་སེམས་ཆུང་བྱེད་པ་ཚེ་ལས་བརྒལ་ཡོད་ཟེར། དེ་ལས་ཀ་ག་འདྲ་འདྲ་བྱས་ན་སུ་སེམས་པ་ཆུང་ཆུང་བྱེད་ཡ་ནི་ཚེ་ལས་བརྒལ་གྱི་འདུག་ལ་ཟེར་ར། གལ་ཏེ་ཕྲག་དོག་གི་སེམས་པ་མེད་ན་ཟེར་སེམས་པ་རྒྱ་ཆེ་ན་གང་འདོད་འགྲུབ་ཟེར། གལ་སྲིད་སོ་སོ་ལ་ད་ཕྲག་དོག་དེ་མེད་པ་ཡིན་ན་སེམས་པ་རྒྱ་ཆེན་པོ་བྱེད་ན་སོ་སོ་ག་རེ་འདོད་པ་དེ་འགྲུབ་ཀྱི་འདུག་ཟེར། ཨ་ནི་ལུག་དང་ཁྱི་དང་ཕག་གསུམ་པོ་དེ་གྲོགས་ལ་བཟང་ཟེར། བྱ་བ་ནི་ཞིང་ལས་པ་དང་ཟེར་བདག་གཉེར་བའོ་ཟེར། ལོ་རྟགས་ཡོས་དེ་ཚོ་འོ་དེ་རེད་ཤག་ད་འབྲུག་ལོ་རེད་ཤག་འབྲུག་ལོ་བ་དེ་ངེད་ཀྱི་བུ་རེད་ཟེར། བསྟན་འཛིན་ཆོས་དབྱིངས། ད་ཁོ་ད་དེ་འདྲ་ཆུང་དྲགས་ནས་ཏིག་མ་ཏིག་དེ་འདྲ་ཧ་གོ་མ་ར་ཡ། དེ་འདྲ་ཤི་ནི་ར་མི་ཟེར། བསྟན་འཛིན་ཆོས་དབྱིངས་རེད་ད་འབྲུག་ལོ་བ། རང་གཤིས་སྡུག་རུས་ལྡན་ཟེར་ར། བརྩེ་དུང་ཡོད་ཟེར། བྱ་བ་བཟང་པོ་སྒྲུབ་འདོད་ཧ་ཅང་ཆེ་ཟེར། བྱ་བ་བཟང་པོ་གི་རིགས་དེ་སྒྲུབ་ཡས་ལ་ཧ་ཅང་གི་འདོད་པ་ཆེན་པོ་འདུག་ཟེར། བློ་དང་རིག་པ་གསལ་ཟེར། འོན་ཀྱང་བྱ་བ་ཅི་ཞིག་བསྒྲུབས་ཀྱང་ཡུན་མི་རིང་བས་ཟེར། ལེགས་གྲུབ་དཀའ་ཟེར། ད་བྱ་བ་ག་འདྲ་ཞིག་བསྒྲུབས་ན་ཡང་ང་ཚོ་སྡུག་རུས་བྱས་ནས་ཡུན་རིང་པོ་མ་བསྡད་ཙང་དེ་ལེགས་པར་གྲུབ་ཡས་དེ་དཀའ་ལས་ཁག་པོ་འདུག་ཟེར། ཕྱི་ཚུལ་ནས་ཅུང་རྩུབ་ཀྱང་ཟེར། ནམ་ཡིན་ཡང་མི་གཞན་གཙོ་བོར་བྱེད་ཟེར། ཕྱི་ལོགས་ནས་བལྟས་ན་ད་སྤྱོད་པ་རྩུབ་མདོག་ཁ་པོ་ཅིག་མཐོང་ཡས་དང་ཨ་ནི་ག་དུས་ཡིན་ན་ཡང་མི་གཞན་པ་དེ་གཙོ་ཆེ་བྱེད་ཀྱི་ཡོད་ང་ཚོ། འོ་དེ་འདྲ་བྱེད་ཀྱི་འདུག་ལ་ཟེར། ཨ་ནི་དེ་ཚོ་ག་ཨ་མ་དེ་ཀློག་གོ། ནམ་ཡིན་ཡང་བརྩེ་དུང་ལ་རེ་བ་དང་ཟེར། དེའི་སྐོར་གྱི་བྱ་གཞག་གཙོ་བོར་བྱེད་ཟེར། ག་དུས་ཡིན་ན་ཡང་བརྩེ་དུང་ལ་རེ་བ་དང་ཨ་ནི་དེའི་གི་བརྩེ་དུང་གི་སྐོར་གྱི་བྱ་བ་དེ་ཚོ་དཔེ་གཙོ་བོ་གལ་ཆེན་པོར་འཛིན་གྱི་འདུག་ཟེར། གཞོན་ནུའི་སྐབས་བརྩེ་དུང་གི་སྡུག་བསྔལ་ཡོད་ཟེར་ད། ཆུང་ཆུང་སྐབས་སུ། ཆུང་ཆུང་ལབ་ན་གཞོན་ནུ་སྐབས་སུ་ཨ་ནི་བརྩེ་དུང་གི་སྡུག་བསྔལ་ཡོད་ཟེར། ལས་དབང་ཅུང་བཟང་ཟེར། གཞོན་ནུའི་སྐབས་མི་ཆེན་དང་འཕྲད་ནས་བྱ་བ་ཐམས་ཅད་འགྲུབ་ཟེར། གཞོན་ནུ་སྐབས་སུ་ཨ་ནི་མི་ཆེན་པོ་དེ་འདྲ་དང་འཕྲད་ནས་ཨ་ནི་བྱ་བ་ག་རེ་ཡིན་ན་ཡང་དེ་འགྲུབ་ཀྱི་འདུག་ལ་ཟེར། ལོ་30 40འི་སྐབས་དེ་འདྲ་བཟང་རྒྱུ་མེད་ཟེར། ཨ་ནི་ དེ་ནས་གཞོན་ནུ་ནས་ཡར་རྒས་བྱས་ལོ་30་དང་40་དང་དེ་འདྲའི་སྐབས་སུ་ཨ་ནི་དེ་འདྲ་བཟང་དེ་བྱ་བ་དེ་འདྲ་བཟང་པོ་ད་མི་འདུག་ལབ་ཟེར་ར། རྒྱལ་ཁ་ཐོབ་འདོད་ན་ཟེར་སྡུག་རུས་དགོས་ལ་ཡུན་རིང་དགོས་ཟེར། ད་རྒྱལ་ཁ་གལ་སྲིད་སོ་སོ་ལས་ཀ་ག་རེ་བྱེད་ན་ཡང་དེ་སོ་སོ་ལ་ད་དེ་གྲུབ་པ་དགོས། རྒྱལ་ཁ་ཐོབ་དགོས་ལབ་ན་ཨ་ནི་དེ་ལ་སྡུག་རུས་དགོས་འདུག་ལབ་ཟེར་ར། སྤྲེའུ་དང་བྱི་བ་དང་བྱ་ལོ་པ་གསུམ་གྲོགས་ལ་བཟང་ཟེར། བྱ་བ་གང་ཡིན་ཡང་བཟང་ཟེར། རང་སྒེར་གྱི་ལས་ལྷག་པར་བཟང་ངོ་ཟེར། ད་ལས་ཀ་དེ་ག་རེ་བྱེད་ན་ཡང་བཟང་པོ་འདུག་ཟེར། དམིགས་བསལ་གྱི་སོ་སོ་རང་སྒེར་གྱི་ད་ལས་ཀ་ཡོད་རེད་བ། ཚོང་ལས་ཡིན་ན་རེད། ག་རེ་ཡིན་ན་རེད། དེ་འདྲ་བྱེད་ན་ཨ་ནི་བཟང་པོ་འདུག་ཟེར། ད་ཟེར་དྲུག་པ་སྦྲུལ་འདི་རེད་ཤག་ཟེར། སྦྲུལ་འདི་རེད་ད། སྦྲུལ་ཡོད་ས་ནང་ལ་འགྲོ་མཁན་སྦྲུལ་འདི། འོ་འདི་རེད་ད། སྦྲུལ་ལོ་བ། ད་ལོ་སྦྲུལ་ལོ་བ་ར་25་དེ། རང་གཤིས་ཟེར་ཕྱི་ཚུལ་ནས་བྱ་བ་ཐམས་ཅད་དྲང་པོར་ལས་ཟེར་ར། རང་གི་གཤིས་ཀ་དེ་ཕྱི་ལོགས་ནས་བལྟ་བ་ཡིན་ན་བྱ་བ་ཐམས་ཅད་དྲང་པོ་དྲང་བཞག་བྱེད་མཁན་དེ་རེད་ཤག་ལབ་ཟེར་ར། དེ་ཁ་ཆེ་མ་རེད། དེ་ཨ་ཀ་རེད། སྡུག་རུས་ལྡན་ཟེར། ད་སྡུག་རུས་འདུག་ལབ་ཟེར་ར། དོན་དངོས་སུ་ཟེར་སྨྱོ་སྤྱོད་མཁན་ཞིག་ཡིན་ཟེར། དོན་དངོས་སུ་སྨྱོ་སྤྱོད་མཁན་ཞིག་ཡིན་ལབ་ན་ང་ཚོ་སྨྱོ་ཚུབ་ཚུབ་འདྲ་ཅིག་བྱེད་ཀྱི་ཡོད་ཨ་འདྲ་འདྲ་བོ་ཅིག་ཡིན་ལབ་ཡོད་ས་རེད། བློ་རྩེ་གཉིས་པ་ཧ་ཅང་ཆེ་ཟེར། བློ་རྩེ་གཉིས་པ་ལབ་ན་ང་ཚོ་བསམ་བློ་གཅིག་བཏང་གཉིས་བཏང་ཨ་འདྲ་བྱེད་ཀྱི་ཡོད། འོན་ཏེ་དཔེ་ཤུགས་ཆེན་པོ་འདུག་ལབ་ཟེར། བློ་རིག་གསལ་ཟེར། བློ་དང་རིག་པ་གསལ་བོ་འདུག་ཟེར། སྒྱུ་རྩལ་ལ་དགའ་ལབ་ཟེར། རང་དགའ་བའི་མི་དང་འཕྲད་ན་ཟེར། མེ་ལྕེ་ལྟ་བུའི་བརྩེ་དུང་ཡོད་ཀྱང་ཟེར། ཐེ་ཚོམ་དང་ཕྲག་དོག་ཧ་ཅང་ཆེ་ཟེར། སོ་སོ་དགའ་ཡས་ཀྱི་མི་དང་འཕྲད་པ་ཡིན་ན་ཨ་ནི་མེ་ལྕེ་ལྟ་བུ་ལབ་ན་མེ་ལྟ་བུ་གི་བརྩེ་དུང་དེ་ཡོད་པ་ཡིན་ན་ཡང་འདི་ལ་ཐེ་ཚོམ་དང་ཕྲག་དོག་དང་ང་ཚོ་དོགས་པ་ཟ་ཡ་འོང་འདི་དཔེ་ཤུགས་ཆེན་པོ་འདུག་ཟེར། འོན་ཀྱང་བརྩེ་དུང་ལ་དོ་སྣང་མི་བྱེད་པས་ཟེར། མི་དྲང་མོ་ཞིག་མིན་ཟེར། ཡིན་ན་ཡང་བརྩེ་དུང་ལ་དོ་སྣང་མ་བྱས་ཙང་ཨ་ནི་འོ་དེ་མི་དྲང་པོ་ཅིག་མེད་ཟེར། ད་སྦྲུལ་ལོ་བ་ཉང་སང་ཆེ། ཨ་ནི་གལ་ཏེ་བརྩོན་འགྲུས་ཕུན་སུམ་ཚོགས་པར་ཡོད་ན། མཚན་སྙན་གྲགས་དང་རྒྱུ་འབྱོར་བ་སོགས་གང་འདོད་དུ་འགྲུབ་ཟེར། གལ་སྲིད་ད་སྦྲུལ་ལོ་བ་དེ་སོ་སོ་ལ་བརྩོན་འགྲུས་དེ་ཕུན་སུམ་ཚོགས་པ་ཅིག་ཡིན་ན་ཨ་ནི་སོ་སོ་ལ་མཚན་སྙན་གྲགས་དང་རྒྱུ་དཔལ་འབྱོར་དང་དེ་ཚོ་སོ་སོ་ག་རེ་བསམ་པ་ནང་བཞིན་འདོད་དོན་འགྲུབ་ཀྱི་འདུག་ཟེར། བློ་རིག་གསལ་བའི་དབང་གིས་བྱ་བ་སྒྲུབ་སྐབས་སེམས་ཆུང་བྱས་ན་བཟང་ཟེར། བློ་རིག་གསལ་བ་ལབ་ན་རིག་པ་གསལ་བོ་ཡོད་པ་ར། དེ་འདྲས་ཀྱི་དབང་གིས་ཨ་ནི་བྱ་བ་ག་རེ་བསྒྲུབ་ན་ཡང་སེམས་ཆུང་བྱས་ན་ཡག་ག་འདུག་ལབ་ཟེར། ཕྱོགས་གཞན་ཞིག་ནས་ཟེར་གདུག་རྩུབ་ཆེ་བའི་ཟེར། མི་ཉེས་ཅན་ཞིག་ཀྱང་ཡིན་ཟེར། ཡང་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་གདུག་རྩུབ་ཆེན་པོ་དེ་འདྲས་ཀྱི་ཨ་ནི་མི་ཉེས་ཅན་ལབ་ན་ད་ང་ཚོ་ཉེས་པ་ཆེན་པོ་བྱེད་མཁན་ཡོད། ད་མ་རུང་བ་བྱེད་མཁན་ཡོད་ར། དེ་འདྲས་ཅིག་ཡང་རེད་ཟེར། ཨ་ཧ་ཧ་ཟེར། གླང་དང་བྱ་གཉིས་གྲོགས་ལ་བཟང་པོ་འདུག་ཟེར། བྱ་བ་སྒྱུ་རྩལ་བ་དང་ཁྱད་པར་ཅན་གྱི་བྱ་བ་དག་ལ་བཟང་ངོ་ཟེར། དྲུག་དེ་ཀློག་ཡིན་ར། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་དྲུག་དེ་ཀློག་ཡིན། འདི་ལྷག་མ་དེ་ང་རྗེས་ལ་ཀློག་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གི་དེ་ག་རེ་ཟེར་ལོ་རྟགས་ག་རེ་ཡིན་ན་ཡང་ཁྱེད་རྣམ་པ་ཚོ་བལྟ་གི་འདུག་གས། ག་རེ་རེད་འདུག་དེ་འོག་ལ་མཆན་བྲིས་རོགས་གྱིས། འདི་གཤམ་ལ་ག་རེ་ཟེར་དེ་འདྲ། རྟ་ལུག་སྤྲེལ་བྱ་ཁྱི་ཕག་ཡོད་ར། དེ་ཚོ་ཨ་ནི་ངས་དེ་འདྲ་འདི་ལ་ཁྱོད་ཚོ་གིས་ཡག་པོ་ལྟ། ཨ་ནི་ཁྱོད་ཚོ་འདི་ནང་ལ་ཡང་མེད་རྒྱུ་དེ་ཚོ་རྟ་དང་ལུག་དང་དེ་ཚོ་ཡོད་ནས་སོ་སོ་ག་རེ་ཟེར། སོ་སོ་གི་འདི་ལོ་རྟགས་དེ་གི་འགྲེལ་བཤད་དེ་ཉན་སྙིང་བྲོ་ན་ངས་རྗེས་ལ་ཀློག་ཡོང་གོ། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚོ་ཡག་པོ་ཡོང་ཡ་གི་རེ་བ་ཡོད།